ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་23་དང་། ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་22་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་དི་མག་པུར་དུ་ཕེབས་འབྱོར་བྱུང་བའི་སྐོར་དང་། བདེ་སྲུང་ལས་ཁུངས་ནས་ཨོ་སི་ཀྲི་ལི་ཡར་གཞིས་སྤོ་ལས་གཞིའི་ཆེད་བོད་མི་100་གན་རྒྱ་ལམ་ནས་འདེམས་སྒྲུག་གནང་བའི་སྐོར། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་ཁྱབ་ཁོངས་ནང་པའི་ཆོས་ཚོགས་ཁག་ལ་གཟིགས་སྐོར་དུ་ཕེབས་པའི་སྐོར། ཐའེ་ཝན་གྱི་ཞོན་ཙང་གཙུག་ལག་སློབ་གཉེར་ཁང་དུ་ཐའེ་ཝན་བོད་བརྒྱུད་ནང་བསྟན་གྱི་གླེང་སྟེགས་ཚོགས་པའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རིང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་དི་མག་པུར་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་དི་མག་པུར་ས་གནས་བོད་མིའི་ཚོང་པ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ལ་ནཱ་ག་ལེནྜ་མངའ་གཞུང་ནས་མངའ་སྡེ་ཡི་སྐུ་མགྲོན་ངོར་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་སྤྱི་ཟླ་2་པའི་ཚེས་4་བར་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་དི་མག་པུར་དང་། ཨ་རུ་ན་ཅལ་མངའ་སྡེའི་ཨི་ཊ་ན་གར་དང་ཀྲུ་ཀྲིང་། མེའོ་ཆོས་འཕེལ་གླིང་། ཏི་ཛུ་དར་རྒྱས་གླིང་། ད་ག་ནང་བཞིན་ནུབ་བྷེང་གཱལ་མངའ་སྡེའི་ས་ལུ་ག་ར་དང་རྡོ་རྗེ་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། མཛད་འཆར་འདིའི་ཆེད་དཔལ་ལྡན་སྲིད་སྐྱོང་མཆོག་བཞུགས་སྒར་རྡ་ས་ནས་ཕེབས་ཐོན་གྱིས་ལམ་བར་དུ་ཁ་སང་རེས་གཟའ་མིག་དམར་ཉིན་ལྡི་ལི་བོད་ཁྱིམ་སྡོད་ཁང་དུ་ལྡི་ལི་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་རྣམས་ལ་གསུང་བཤད་གནང་བའི་ལས་རིམ་འདི་བཞིན་ན་གཞོན་ནུས་སྤེལ་ལས་གཞི་ཚོགས་པ་ནས་གོ་སྒྲིག་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་། ལྡི་ལི་བོད་ཁྱིམ་སྡོད་ཁང་གི་འགན་འཛིན་བསྟན་འཛིན་ཐུབ་བསྟན་ལགས། ན་གཞོན་ནུས་སྤེལ་ལས་གཞི་ཡི་འགན་འཛིན་ཚེ་རིང་རྒྱལ་པོ་ལགས་ལྷན་ཞུགས་གནང་འདུག། ད་རིང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་ཨོ་སི་ཀྲེ་ལི་ཡའི་གཞིས་སྤོ་ལས་གཞི་ཡི་ཁོངས་སུ་ཨོ་གླིང་གཞུང་ནས་ས་མིག་གནང་བ་བཞིན། ད་ལན་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཆེད་ཐོ་གཞུང་ཁོངས་ནས་བོད་མི་100་གན་རྒྱ་ལམ་ནས་འོས་ཐོན་བྱུང་འདུག། འདིའི་སྐོར་ལ་བདེ་སྲུང་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་དོན་ལྡན་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལས་རིམ་འདི་ང་རང་བསམ་པ་ལ་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་གྱི་འདུག། ཞི་འཇམ་པོ། ད་ཨོ་སི་ཀྲེ་ལི་ཡ་གིས་ང་ཚོ་ལ་མི་100་ཅིག་ས་མིག་གནང་ཡོད་རེད། ཨོ་སི་ཀྲེ་ལི་ཡ་གཞུང་ནས། འདི་སྤྱི་ཟླ་3་པ་བར་ཟླ་བ་འདིའི་ཟླ་མཇུག་ལ་མར་ཐོ་གཞུང་མར་བཏང་ཚར་བ་བྱེད་རོགས་བྱེད་ཟེར་དུས་ཙམ་པ་ང་ཚོས་ཀྱི་དེ་རིང་གན་དངོས་སུ་བརྒྱབ་རེད། གན་བརྒྱབ་དུས་ཙམ་པ་འདི་ནང་ལ་སྙན་ཞུ་ཕུལ་མཁན་དེ་ཁྱོན་བསྡོམས་པས་441་བྱུང་ཤག། ཡིན་ནའི་གི་དངོས་སུ་དེ་རིང་གན་ནང་ལ་ཞུགས་ཐུབ་ཡ་དེ་མི་340་བྱུང་ཤག། དེའི་ཁྲོད་དེ་ད་ལྟ་82་ཅིག་སོ་སོ་རང་ངོས་ནས་གང་ལྟར་ལས་དོན་རྐྱེན་པས་ཨ་ནི་གན་ནང་ལ་ད་རིང་ཞུགས་ཀྱི་མེད་ཟེར་མཁན་82་བྱུང་ཤག། ཨ་ནི་19་ཅིག་ད་རིང་སྒྲིག་གཞི་གི་རྐྱེན་པས་ཀྱི་གང་ལྟར་འདི་ནང་ལ་ཚུད་ཀྱི་མི་འདུག་ཞུ་བ་ཡིན། མཐའ་མ་འདི་གང་ལྟར་གན་རྒྱ་ལས་རིམ་འདི་དེ་རིང་འདུག་སེ་གྲུབ་པ་རེད། ཞི་འཇམ་པོ་ཞིག་ཡག་པོ་ཞིག་བྱུང་སོང་ཞུ་བ་ཡིན། འདི་དང་འབྲེལ་བྱས་ཡང་ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་ཏུ་ཨོ་སི་ཀྲེ་ལི་ཡའི་གཞིས་སྤོས་ལས་གཞིའི་སྐོར་དང་འབྲེལ་འཆལ་གཏམ་དེ་འདྲ་སྤེལ་མཁན་ཡོད་པ་དེ་དག་གཞི་རྩ་མེད་པ་དང་གཞིས་སྤོས་ལས་གཞི་ལ་དོ་ཕོག་གཏོང་རྒྱུའི་ངན་བྱུས་ཤིག་ཡིན་པ་གསུང་གི་འདུག། ད་དེ་གཞི་རྩ་མེད་རྒྱུ་རང་རེད་བསམ་གྱི་འདུག། གཅིག་ནས་འདིའི་སྒང་ལ་ང་ཚོའི་གན་རྒྱ་ལས་རིམ་འདི་ལ་དོ་ཕོག་འགྲོ་ཡ་གི་དོ་ཕོག་བཏང་ཡ་གི་གང་ཅིའི་སྐད་ཆ་ཞིག་རེད་བསམ་གྱི་འདུག། ཡིན་ནའི་གི་ཨོ་སི་ཀྲེ་ལི་ཡ་གཞུང་བཀའ་དྲིན་ཆེན་པོ་སོང་ཙང་གང་ལྟར་ད་ལྟ་བར་དུ་ལས་རིམ་འདི་འགོ་ནས་སླར་གསོ་བྱེད་ཐུབ་པ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་གང་ལྟར་ཁོ་རང་གིས་བཤད་པའི་སྐད་ཆ་དེ་གཞི་མེད་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཟླ་བ་འདིའི་ནང་ལ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཡོད་པའི་ནང་པའི་ཆོས་ཚོགས་ཁག་གསུམ་གྱི་ནང་ལ་གཟིགས་སྐོར་འཚམས་གཟིགས་གནང་ འདུག། དེ་ཡང་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཟླ་བ་འདིའི་ཚེས་11་ཉིན་ས་སྐྱ་བདེ་ཆེན་ཆོས་ཚོགས་དང་། ཕྱི་ཚེས་16་ཉིན་ལ་བཀའ་བརྒྱུད་བསམ་ཡས་རྫོང་། ཕྱི་ཚེས་20་ཉིན་ལ་སླེ་ལུང་ཆོས་འཁོར་གླིང་བཅས་སོ་སོར་ཆེད་ཕེབས་ཀྱིས་འབྲེལ་ཡོད་དབུ་འཛིན་དང་སྐུ་ཚབ་ལས་སྣེ་རྣམ་པར་མཇལ་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་གསུངས་ཤིང་། ཆོས་ཚོགས་ཁག་དང་མཉམ་འབྲེལ་གྱིས་ས་གནས་སུ་གོ་སྒྲིག་ཞུ་ཕྱོགས་ཐད་ལ་བཀའ་བསྡུར་སོགས་གནང་འདུག། དབྱིན་ཡུལ་དུ་ཡོད་པའི་རིག་གཞུང་སྣ་མང་གི་སྤྱི་ཚོགས་དང་འབྲེལ་ལམ་གོང་མཐོར་གཏོང་རྒྱུར་དམིགས་ཏེ། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ནས་མུ་མཐུད་ཟླ་བ་རྗེས་མའི་ནང་དབྱིན་ཡུལ་ཁྱབ་ཁོངས་ནང་པ་མ་ཡིན་པའི་ཆོས་ཚོགས་དང་ལྟེ་གནས་ཁག་གཞན་ཁག་ཏུའང་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ཐེངས་འདིའི་འཚམས་གཟིགས་སྐབས་སུ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་ལྷན་དུ་དབྱིན་ཡུལ་སྐུ་ཚབ་དོན་ཁང་གི་ལས་བྱེད་རྣམ་པ་ལྷན་བཅར་ཡོད་པ་རེད། ཐའེ་ཝན་གྱི་ཞོན་ཙང་གཙུག་ལག་སློབ་གཉེར་ཁང་དུ་ཉེ་ལམ་ཕྱི་ཚེས་16་དང་17་ཉིན་བོད་རྒྱ་ལེགས་སྦྱར་གསུམ་གྱི་བཀའ་བསྟན་སྒྲ་སྒྱུར་མཁས་པའི་བགྲོ་གླེང་སྐོང་ཚོགས་གནང་འདུག་པ་དང་། བགྲོ་གླེང་ཚོགས་འདུ་འདི་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་དང་། ཞོན་ཙང་གཙུག་ལག་སློབ་གཉེར་ཁང་གི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཁང་དང་། ཐའེ་ཝན་ནང་ཆོས་ཞིབ་འཇུག་ཁང་། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ། ཐའེ་ཝན་སློབ་གསུམ་ཆོས་ཚོགས་བཅས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་གཉིས་པའི་ཐའེ་ཝན་བོད་བརྒྱུད་ནང་བསྟན་གླེང་སྟེགས་བོད་རྒྱ་ལེགས་སྦྱར་གསུམ་གྱི་བཀའ་བསྟན་སྒྲ་སྒྱུར་མཁས་པའི་བགྲོ་གླེང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་། ཞོན་ཙང་གཙུག་ལག་སློབ་གཉེར་ཁང་གི་རིགས་བདག་བཙུན་མ་ཤི་ཤིང་ཁུའང་ལགས་དང་། གཙུག་ལག་སློབ་གཉེར་ཁང་གི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་བཙུན་མ་ཤི་ཁྲོ་ཧུའེ་ལགས། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཞོན་དགེ་བཤེས་སྣང་སྣང་ལགས་སོགས་གཙོ་བཞུགས་གནང་འདུག། ཐེངས་འདིའི་བགྲོ་གླེང་ཐོག་ལ་ཐའེ་ཝན་དུ་ཡུན་རིང་བོད་རྒྱ་ལེགས་སྦྱར་གསུམ་གྱི་སྐད་ཡིག་ཐོག་ལ་ནང་ཆོས་ཀྱི་གཞུང་ལ་ཉམས་ཞིབ་དང་སྒྲ་སྒྱུར་དཔེ་ཁྲིད་གནང་མཁན་ཁྱོན་བོད་དང་ཐའེ་ཝན་གྱི་མཁས་དབང་20་ཙམ་མཉམ་ཞུགས་ཀྱིས། ནང་བསྟན་གཞུང་ཆེན་སྒྲ་སྒྱུར་གྱི་མིང་ཚིག་གཅིག་གྱུར་ཡོང་ཐབས་དང་། མཁས་པའི་དྲ་ལམ་ཚོགས་པ་བཙུགས་ཏེ་དུས་ནས་དུས་སུ་བགྲོ་གླེང་གི་སྡིངས་ཆ་བསྐྲུན་ཐབས། ལོ་ཙཱ་བ་གསོ་སྐྱོང་བྱ་ཐབས། མ་འོངས་མུ་མཐུད་གླེང་སྟེགས་འདི་ཉིད་རྒྱུན་སྐྱོང་དང་བསྟུན། ཐའེ་ཝན་དུ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་ཞིག་གསར་འཛུགས་བྱ་ཐབས་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།